སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་10པའི་ཚེས་པ་8། ཕྱི་ལོ་2018 ཟླ་བ་11པའི་ཚེས་15 གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་ཤར་ཕྱོགས་ནས་རིམ་བཞིན་རྒྱ་ནག་ཤང་ཧའེ་བརྒྱུད་རྒྱ་མཚོར་བབས་པའི་འབྲི་ཆུ་འདི་ལོ་ཐེངས་གཉིས་འགག་ཡོད་པ་དང་། ཐེངས་གཉིས་པ་དེ་སྤྱི་ཟླ་11པའི་ཚེས་3ཉིན་འགག་སྟེ། འབྲི་ཆུའི་གཡས་གཡོན་གྱི་བོད་མི་ཁྲི་ཕྲག་མང་པོ་ས་གནས་གཞན་དུ་གནས་སྤོ་བྱེད་རྒྱུ་མཚོན་དཀའ་ངལ་ཆེན་པོ་འཕྲད་བཞིན་འདུག་ཕྱི་ཚེས་12ཉིན་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཁོངས་སུ་བཅུག་པ་འཇོ་མདའ་སྤོ་ལོའི་གྲོང་ཚོའི་འགྲམ་གྱི་འབྲི་ཆུའི་འཁྱིལ་མཚོ་གློད་པའི་རྐྱེན་གྱིས། འབྲི་ཆུ་སྨད་དུ་ཡོད་པའི་ལུང་པ་མང་པོར་ཆུ་ལོག་རྒྱུག་སྟེ་གནོད་སྐྱོན་ཐེབས་འདུག་གཞུང་གཉེར་གསར་ཁང་གིས་ཁ་སང་ཁྲོན་བོད་གཞུང་ལམ་ཆུ་ལོག་འོག་གཏོར་བཤིག་སོང་ཡོད་པ་གནས་ཚུལ་སྤེལ་ཡོད། གཞུང་ལམ་འདི་ནི་ཁྲིན་ཏུ་ནས་བོད་ལ་འགྲིམ་འགྲུལ་བྱེད་སའི་ལམ་གཙོ་བོ་དེ་ཡིན་འདུག་སྲོལ་རྒྱུན་ལྟར་ན་སྡེ་དགེའི་མངའ་ཁོངས་སུ་ཡོད་པ་འཇོ་མདའ་དང་དཔལ་ཡུལ། འབྲི་ཆུའི་སྨད་དུ་ཆགས་པའི་ཁམས་ཁུལ་ཀོང་རྩེད་ར་བ་དང་རྒྱལ་ཐང་། བོད་ཀྱི་ཁྱིམ་མཚེས་ལི་ཅང་གི་ས་ཆར་འབྲི་ཆུའི་ཆུ་ལོག་ཆེན་པོ་རྒྱུག་པ་བརྙན་པར་བརྒྱུད་ནས་མཐོང་ཐུབ་ཀྱི་འདུག། ཀོང་རྩེད་ར་བའི་ཐང་སྟེང་ས་གནས་སུ་ཟམ་པ་རྙིང་པ་དང་གསར་པ་གཉིས་ཀ་ཆུས་ཁྱེར་བ་དང་། སྡོད་ཁང་ཆུ་ནང་ནུབ་པ་མ་ཟད། རྒྱལ་ཐང་དང་ལྗང་ས་ཆ་ཁག་ཏུ་འབྲི་ཆུ་ཤོར་བའི་རྐྱེན་གྱིས་ཆུ་ཟུར་གྱི་ལམ་དང་ཟམ་པ། ཁང་པར་གནོད་སྐྱོན་ཚབས་ཆེན་པོ་ཐེབས་སྟངས་ལ་གཞིགས་ན། ས་གནས་ནས་མི་ཚོས་ལམ་བསྐྱར་གསོ་བྱེད་རྒྱུར་ཉུང་མཐར་ཟླ་བ་གཅིག་ལྷག་འགོར་སྲིད་པ་བཤད་འདུག། འབྲི་ཆུ་གློད་དེ་ཆུ་ལོག་གི་དཀའ་ངལ་རྒྱ་ཆེན་པོ་འཕྲད་ཀྱང་། མིའི་སྲོག་ཤོར་བའི་གནས་ཚུལ་ད་ཕན་ཐོན་མེད་པ་རེད། ཕྱི་ཚེས་12ཉིན་ལོ་རྒྱུས་ཡུན་རིང་ལྡན་པའི་སྤོ་ལོ་དགོན་པའི་འདུ་ཁང་དང་གྲྭ་ཤག་མཆོད་རྟེན་སོགས་ཆུ་ནང་ནུབ་པའི་བརྙན་རིས་རྣམས་དྲ་ལམ་དུ་ཁྱབ་ཆེན་པོ་ཆགས་ཡོད་ལ། བོད་ཕྱི་ནང་གཉིས་ནས་ཕངས་སེམས་ཆེན་པོ་དང་སྤོ་ལོ་ཡུལ་དགོན་གྱི་སེར་སྐྱ་མི་མང་ལ་གདུང་སེམས་མཉམ་སྐྱེད་ཞུས་པ་སྤྱི་ཚོགས་དྲ་ལམ་ནས་མཐོང་རྒྱུ་འདུག། འབྲི་ཆུ་ནི་ལོ་རྒྱུས་ཐོག་སེང་ལྡེང་གི་ཆུ་བོ་ཞེས་འབོད་སྲོལ་ཡོད་པ་དང་། བོད་ཤར་ཕྱོགས་ཀྱི་ས་ཆ་རྣམས་འབྲི་ཆུ་ཤར་རྒྱུད་དང་ནུབ་རྒྱུད་ཞེས་ཆུ་མཚམས་བཅད་དེ་མངའ་ཁོངས་དང་ཁྱབ་ཁོངས་བརྩི་སའི་ས་ཆ་གལ་ཆེན་ཞིག་ཆགས་ཡོད་པ་རེད། བདུན་ཕྲག་འདིར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཤར་ཕྱོགས་རྒྱལ་ཁབ་ཉི་ཧོང་དུ་ཆིབས་བསྒྱུར་གནང་སྟེ་ཆོས་ཕྱོགས་ཀྱི་མཛད་འཕྲིན་སྐྱོང་བཞིན་འདུག། ཁ་སང་ཊོ་ཀིའོ་ནས་མཐའ་ལ་ཆགས་པའི་ཡུལ་ལྗོངས་མཛེས་པོ་ཡོད་པའི་ཡོ་ཀོ་ཧ་མའི་གྲོང་ཁྱེར་དུ། ཤེས་རབ་སྙིང་པོའི་འགྲེལ་བ་དང་སྒོམ་རིམ་བར་པའི་བཀའ་ཆོས་གནང་ཡོད་པ་རེད། ཉི་ཧོང་དང་ཐའེ་ཝན། ཀོ་རི་ཡ། སོག་པོ། ཨུ་རུ་སུ། རྒྱ་ནག་བཅས་ནས་དད་ལྡན་པ་སྟོང་ཕྲག་5ལྷག་འཛོམས་པ་དང་། ཟུར་དུ་མཇལ་ཁ་ཡང་ཐོབ་མཁན་བྱུང་འདུག། གཟའ་ཕུར་བུའི་ཉིན་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པའི་འགྲེལ་བ་མུ་མཐུད་ནས་གནང་བ་དང་། སྤྱན་རས་གཟིགས་ཀྱི་དབང་ཞིག་བསྐུར་འདུག། བཀའ་ཆོས་དེ་ནི་ཉི་ཧོང་ནང་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་ཞུས་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཉིན་གསུམ་གྱི་མཛད་རིམ་ཆེད་ཕེབས་ཏེ། ཨ་རིའི་གྲོས་ཚོགས་འཐུས་མི་རྣམ་པ་དང་ཊྲམ་འཛིན་སྐྱོང་ལས་བྱེད་དང་མཇལ་འཕྲད་གནང་སྟེ། བོད་དོན་ལ་རྒྱབ་སྐྱོར་འཚོལ་གནང་འདུག། གཟའ་ལྷག་པའི་ཉིན་སྲིད་སྐྱོང་མཆོག་གིས་ཡུན་རིང་ནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་གནང་མཁན་ལྕམ་ཨེ་ལི་ཡ་ན་རོ་སི་ལེ་ཊི་ནན་དང་མཇལ་འཕྲད་གནང་བའི་སྐབས། ལྕམ་གྱིས་ལོ་ངོ་30ལྷག་གི་རིང་བོད་མིར་འགྱུར་བ་མེད་པར་རྒྱབ་སྐྱོར་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་ཤིང་། ད་ལྟའི་ཨ་རིའི་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་དང་གྲོས་ཚོགས་འཐུས་མིའི་ལས་བྱེད་11དང་ལྷན་དུ་གྲོས་བསྡུར་གནང་བའི་སྐབས་སུ། ཨ་མི་རི་ཀའི་གཞུང་གིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དང་། ཁྲིམས་བཟོ་ལྷན་ཚོགས་བརྒྱུད་བོད་ཀྱི་གནད་དོན་ནུས་པ་ཆེ་རུ་གཏོང་ཐབས། བོད་དོན་རྒྱབ་སྐྱོར་འཚོལ་ཕྱོགས་སྐོར་གླེང་སློང་གནང་འདུག། ཁ་སང་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་གི་རྒྱལ་སྤྱིའི་ཡར་རྒྱས་ལས་ཁུངས་སམ་རོགས་རམ་ལས་ཁུངས་ཀྱི་ལས་བྱེད་དང་མཇལ་འཕྲད་གནང་འདུག་པ་མ་ཟད། འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་གྱི་དམིགས་བསལ་བཅར་འདྲིར་དང་ལེན་གནང་ཡོད་པ་རེད། གཟའ་ཕུར་བུའི་ཉིན་སྲིད་སྐྱོང་མཆོག་གྲོས་ཚོགས་འཐུས་མི་དང་ཉམས་ཞིབ་པར་མཇལ་འཕྲད་གནང་འཆར་འདུག། ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་བྱང་ཕྱོགས་ཤིང་ནགས་རྒྱ་ཁྱོན་གྲོང་ཁྱེར་ཆེན་པོ་ལྡབ་གཉིས་ཙམ་གྱི་ས་ཆར་མེ་ཤོར་བ་དེ་ནི། མངའ་སྡེའི་ལོ་རྒྱུས་དང་ཨ་མི་རི་ཀའི་ལོ་ངོ་བརྒྱ་ཕྲག་གཅིག་གི་ལོ་རྒྱུས་ནང་འདི་ལྟ་བུ་བྱུང་མྱོང་མེད་པ་ཡིན་འདུག། བདུན་ཕྲག་སྔོན་མར་མེ་ཤོར་བ་ནས་བཟུང་མི་འདས་གྲོངས་སོང་བའི་གྲངས་ཀ་རིམ་པས་འཕར་ནས། ད་ཆ་56འདས་གྲོངས་སོང་བ་བརྩི་བཞིན་ཡོད་པ་དང་། གཟའ་ལྷག་པའི་མཚན་མོར་ཤིང་ནགས་མེ་བསད་ཐུབ་མེད་པ་རེད། རྒྱ་གར་རྡ་རམ་ས་ལར་ཕྱི་ཚེས་15ཉིན་རྒྱལ་སྤྱིའི་བཙོན་འོག་གི་རྩོམ་པ་པོའི་ཉིན་མོ་བཀག་སྡོམ་དང་དབྱེ་འབྱེད་འོག་གི་བོད་ཀྱི་རྩོམ་རིག་ཞེས་པའི་སྙན་ཐོ་བོད་སྐད་དང་དབྱིན་སྐད་གཉིས་ཀྱི་ནང་བཏོན་ཏེ་སྲུང་བརྩི་ཞུས་འདུག། བོད་ཀྱི་དཔེ་མཛོད་ཁང་དུ་བོད་ནང་གི་བཙོན་འོག་ཏུ་ཚུད་པའི་རྩོམ་པ་པོ་དང་ཤེས་ཡོན་པ། སྒྱུ་རྩལ་བའི་ཆེ་མཐོང་དང་རང་དབང་སྲུང་སྐྱོབ་བྱེད་ཆེད། དབྱིན་བོད་སྐད་ཡིག་གཉིས་ཀྱི་ནང་ཞིབ་འཇུག་སྙན་ཐོ་རྒྱས་པ་དེ་སྐུ་མགྲོན་གཙོ་བོ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་ལོ་རྒྱུས་མཁས་དབང་ཇོ་སྲས་མ་བཀྲ་ཤིས་ཚེ་རིང་ལགས་ཀྱིས་དབུ་འབྱེད་གནང་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།